འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཞུ་རེད། ཨ་ནི་ངེད་ཀྱི་ཆེ་ནལ་ལ་གསར་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཚང་མ་ལ་བཀྲ་ཤིས་བདེ་ལེགས། བ་ད་ད་ལྟ་ང་རང་གཉིས་སྨན་ཁང་ལ་འགྲོ་བསྡད་ཡོད། ད་དང་པོ་ང་རང་གཉིས་སྨན་ཁང་ནས། དང་པོ་ང་རང་གཉིས་དེ་སྔ་པོ་སླེབས་རེད་བ། སྔ་པོ་མིན་ད་ཆུ་ཚོད་5་ཕྱེད་ཀ་ཙམ་སླེབས་རེད་བ། ལྔ་པ་ཙམ་སླེབས་རེད། འོ་འདི་འགྲོ་བྱས་ཨ་ནི། ད་དང་པོ་ང་རང་གཉིས་ད་རེས་ད་དང་པོ་ད་ང་རང་གཉིས་ཕྱི་ལོགས་ལ་ད་མོལ་འགྲོ་དེ་ཅིག་འཁྱམ་འཁྱམ་འགྲོ་འགྲོ་ཁྱེད་ཚོ་ཚང་མ་མཐོང་གི་རེད་བ། ད་ད་རེས་ཨ་ནི། ད་ད་རེས་ང་རང་གཉིས་ད་ཕར་འགྲོ་ཡ་ད། སྨན་ཁང་ལ་འགྲོ་ར་ཁྲག་ཐག་གཅོད་བྱས་ཚང་མ་བྱེད་འོ་ད། ད་ལྟ་སྔ་པོ་འགྲོ་སོང་ན་ཡོད་ན་ཁེ་བཟང་འདི་ཡོད་ད། ལན་ནས་དང་པོ་སླེབས་རེད་ར། ལན་དང་པོ་སླེབས་རེད། ཨ་ནི་ཁྲག་ཐག་གཅོད་བྱས་ཐོག་རག་གི་རེད་ར། ག་ཅི་ན་ན། ཁོང་ཚོ་གིས་ང་ཚོ་ལ་ཁྲག་ཐག་གཅོད་བྱེད་ལབ་ནས་ཤོག་གུ་སྤྲད་རེད་ར། འདི་རེད་འདི་རེད། འོ་འདི་གི་ཚང་མ་བྱས་ཚར། ཕ་གི་ལ་ར། ཕ་གི་ལ་ཡང་སའིཌ་ལ་གཅིག་ཡོད། ལེབ་གཅིག་ཡོད་ར། འོ་འདི་ལ་འགྲོ་ཡ། ཨ་ནི་འོ་འདི་རུ་བྱས་ར། ཨ་ནི་ལཱསི་འདི་ད་འདི་ར་ང་ཚོ་ལཱསི་ལ་འདི་སོ་རི། ཁ་ལ་འོ་ར། འོ་ཁྲག་ཐག་གཅོད་བྱས་ཚང་མ་ཡོད་ར། ཕ་གི་ལ་བྱས། ཨ་ནི་ཕ་གི་ལ་དང་པོ་སླེབས་ར། ནམ་བར་དང་པོ་སླེབས། མགྱོགས་པ་ཚར་ར། ཨ་ནི་ཀེམ་ནས་མར་ལོག་སླེབས་ར། ད་ད་ལྟ་ཀེམ་ནས་ད་ལྟ་སླེབས་ར། དེ་ལ་ཆུ་ཚོད་7་པ་སོ་སོ་སླེབས་དུས་བྱུང་མ་རེད། ཆུ་ཚོད་7་པ་སོ་བ་ཐོན་པ་ཡིན་ན་དེ་ལ་ཡོད་ར། བདུན་པ་བརྒྱད་པ་དགུ་པ། ཆུ་ཚོད་9་པ་ལ་སླེབས། བཱས་ཆུ་ཚོད་1་སྒུག་དགོས་ར། བཱས་རག་མ་རག་ཡང་ཕ་གི་ལ། ཡང་ཆུ་ཚོད་1་ཕྱེད་ཀ་སྒུག་དགོས་ར། ཡང་བེ་ལ་ཀུ་པི་ལ། ར་ས་བེ་ལ་ཀུ་པི་ལ་བཱས་ཡོད་དཀོན་པོ་འདུག་ཡ། རྒྱལ་བ་ཀ་ལ་ཀ་ནི། འོ་ནི་ད་དེ་སྔ་པོ་སླེབས་སོང་ན་ཡོད་ར། ང་ཚོ་ལས་ཀ་སྔ་པོ་ཚར་འགྲོ། ད་འདི་ལྟ་སུ་འདི་ཡོད་ད། ད་ཡོད་ཀྱི་ང་སྨན་ཁང་སླེབས་སོང་ན་ང་ལས་ཀ་ཚར་འགྲོ་རེད། ང་ལོག་འགྲོ་ཡ། ཁོང་ཚོ་གིས་ང་ཚོ་ལ་ཊེསི་ག་རེ་སྤྲད་སོང་ན་ཡོད་ར། ཊེསི་དེ་ནམ་སང་ནམ་སང་བྱས་ཡོད། འདི་ནང་བཞིན་ཊེསི་དེ་མགྱོགས་པོ་བྱས་ཡོད། འདི་གས་ཀྱི་ང་རང་ཚོ་མགྱོགས་པོ་ནང་ལོག་ཡོད། ད་འོ་འདི་ལྟ་སུ་འདི་ཡོད་ད། ད་རང་ཉིད་ནང་ང་ཚོ་ངས་ང་རང་གི་འཆར་གཞི་འགྲོ་འོ་འདི་དུ་བཏོན་ནས་ལི་ཁོར་ད། སྨན་ཁང་འགྲོ་འགྲོ་དགོས་ནི། ཉི་མ་གཅིག་སྔོན་ལ་འགྲོ་ཤེས་ཀྱི་ཡོད། མཚན་གཅིག་ལ་ནི། ར་ཆུ་ཚོད་མཚན་གཅིག་མཚན་གཅིག་སྔོན་ལ་འགྲོ་དགོས་རེད་ར། འོ་འདི་མཚན་གཅིག་དེ་ལ་ལི་ཁོར་ད་དེ་ལ་ཉལ་དགོས་རེད་ད། ད་ང་རང་གཉིས་ཡང་དེ་ལ་སླེབས་ནས་ར་ད་ངས་ཁྱེད་ཚོ་ལ་གཅིག་བཤད་དགོས་ར། ང་རང་གཉིས་མཚན་གཅིག་དེ་ཐོན་དགོས་ར། ང་རང་གཉིས་ལ་ད་ག་རེ་ལབ་དགོས། སྒོར་མོ་ཨོལ་མོ་སི་ད་ང་རང་གཉིས་ལ་སྒོར་མོ་1000་ཨེ་འདྲ་ཨི་གེ་འགྲོ་སོང་ཡོད། ད་ང་རང་གཉིས་ཕྱི་ལོགས་དུ་བ་ལ་མོལ་དུ་བ་མ་འཁྱམ་ཨེ་འདྲ་བྱས་པ་ཡིན་ན་ད་ཡང་སྒོར་མོ་1300་ད་བ་ཇེ་འགྲོ་སོང་ཡོད་མ་རེད་ལ། རུམ་དང་ཁ་ལག་གཉིས་ཆ་ལ། རུམ་ལ་སྒོར་མོ་700་ཟེར་བ། ཁ་ལག་ལ་ཨ་ནི་180་ཟེར། ང་རང་གཉིས་ཆ་ལ་ཡོད་ར། ཟན་གོང་ཟ་ནས། ཉི་མ་ང་རང་ཚོ་ཟན་གོང་སྟེང་དང་འོ་གི་ཟན་གོང་གི་ཟ་ནས། འོ་འདི་རུ། 90་རེད། སྒོར་མོ་90་90་འགྲོ་གི་རེད་ར། འོ་འདི་གི་ད་ང་རང་གཉིས་ལ་རེ་ཞིག་ཨ་ནི་ད་ཞོགས་ཀས་ཨོ་ཊོ་ནང་འགྲོ་ཡ་ར། ཨ་ནི་ད་ག་རང་ཨོ་ཊོ་ནང་འགྲོ་ཡ་ལ་པེ་ཤ་ད་ག་རང་འགྲོ་གི་རེད། ར་ཡང་བཱས་ནས་མར་བབས་ར་ཡང་ཨོ་ཊོ་ནང་འགྲོ་དགོས་ར། འགྲོ་སོང་ད་ག་རང་རེད། གཅིག་པ་གཅིག་རྐྱང་འགྲོ་རེད། ད་དངོས་གནས་ཁོ་ར། ད་དེ་གས་སུ་ཏག་ཏག་འགྲོ་དགོས་ར། ད་150་50་འགྲོ་དགོས་ར། ད་འོ་འདི་རུ་གཅིག་པ་འགྲོ་ཞེས་བྱས་ཡ་ག་འདྲ་མ་འདྲ་བྱས་ནས་རྩིས་བརྒྱབ་ནས་ཡོད་ར། འོ་འདི་ད་ང་སླེབས་སོང་ན་ཁེ་བཟང་འོ་འདི་འདུག་ད་ད་སུ་གཅིག་མ་རེད། འོ་འདི་རུ་རེད་བྱས་ད། ད་ད་ཞོགས་ཀས་ཞོགས་ཀས་ནས་ད་རྒྱ་གར་ཁ་ཤས། ནང་ལ་ང་སླེབས་ར། ཨ་ནི་སེམས་ཅན་ལ་ཁ་ལག་འགྲོ་ཅིག་བཟོ་ཡ་ཡོད་ར། ཡང་དེ་ཅིག་མ་རེད། འོ་འདི་རུ་གཞན་ཞོགས་ཀས་ནང་ལ་ཕི་ནས་ཐོན་གི་ར། ང་ཚོ་དེ་ནས་ཡང་ཆུ་ཚོད་བཞི་པ་ལྔ་པ་ས་ནང་ལོགས་སླེབས་ར། ཨ་ནི་ཁྱི་ལ་ཁ་ལག་ཡོད་མ་རེད། ཁྱི་ལེར་ཆ་ཚར་ར། འོ་འདི། ད་ངས་ཁྱེད་ཚོ་ལ་དྲི་བ་ཞིག་བཏང་དགོས་ར། ཨ་ནི་ནན་ཏི་དེ་ནན་ཏི་ལབ་ན་ཧ་གོ་ཡི་རྒྱུ་རེད་ར། ཤིབ་ཇི་ག་ཅིག་དེ་ར། འོ་འདི་ལ་ཤིབ་ཤང་ཀར་གི་ཤིབ་ཇི་ག་ཅིག་དེ་རེད་ད། ཧ་ལ་འོ་ར། ནན་ཏི་ལབ་ན་ཧ་གོ་ཡ་ད། འོ་འདི་བ་ཕྱུགས་ཤིག་བ། འོ་འདི་ཤིབ་ཇི་གི་ག་རེ་བྱེད་ས་རེད། འོ་འདི་བ་ཕྱུགས་གི་རྒྱ་གར་ལྷ་ཁང་གི་ཕྱི་ལོགས་ལ་འདི་བྱས་ནས་བླངས་དང་། འོ་འདི་ག་རེ་བྱས་ནས་བླངས་རེད། འོ་འདི་ཁྱེད་རང་ཚོས་ཧ་གོ་ཡོད་ན་གོ་ཆེ་ཨ་ནི་ཀོ་མེན་ཊི་སེག་ཤན་ནང་ལ་ལབ་རོགས་བྱེད། འདི་རྒྱུ་མཚན་འདི་རེད་ཟེར་བ། ཨོ་ཁེ། ཨ་ནི་ང་ཞུ་ལ་ཁྱེད་ཚོ་ཧ་གོ་གི་འདུག་ཧ་གོ་མི་འདུག་ངས་ལྟ་དགོས་ར། ཧ་མ་གོ་བ་ནི་ངས་ཀྱི་འདི་ངས་ཊ་རའི་ཅིག་བྱེད་མ་རེད། ང་ཧ་གོ་གི་ཡོད་ཡ། ད་གོ་གི་ཡོད་ད་ཡ། ང་ཧ་གོ་གི་ཡོད་ད་ཡ། ང་ ཁོ་དང་པོ་ཤིབ་ཇི་མ་འདི་ལ་ཁོ་ནི་སྐད་ཆ་དྲིས་ཡིན་ཟེར་ན་འདི་ལ། ང་དང་པོ་མ་རེད་དེ། ངའི་ནང་དེ་ལ་དེ་དེ་འདུག་ཤིབ་ཇི་ག་ཅིག་སི་རི་ཡལ་ལྟ་ནས། ག་ནེ་ཤ་ག་ཅིག་སི་རི་ཡལ་ལྟ་ནས། མོ་ལྟ་བོར་དང་ང་ཚོ་ནང་ག་ཅིག་ རཱ་མ་ཡན་མ་ཧཱ་བྷ་ར་ཏ་ཀྲིཤ་ན། འོ་འདི་ལ་ཚང་མ་མོས་ལྟ་བར་ད། འོ་འདི་ཡང་ང་ཡི་ལྟ་གི་ཡོད་ཟེར་བ་ཚང་མ་ང་རང་གིས་མཚམས་མཚམས་ལྟ་ཡོད་མ། སྐྱིད་པོ་ར་ཞིག་ལྟད་མོ་ཆེན་པོ་ར་ཞིག་འདུག་ལྷ་ལ་འདུག་ཟེར་བ། ལྟད་མོ་ཆེན་པོ་འདུག་ཨ། ལྷ་ཁང་དེ་སྤྲོ་དེ་འགྲོ་དང་ཨ་ནི་སྨོན་ལམ་རྒྱག་ནས་འགྲོ་གི་འགྲོ་འདི་ཚོ་འོ་དེ་ལྟ་གི་ཡོད་ཨ། ང་རང་ཡིན་ནི་སྨོན་ལམ་རྒྱག་བ་བསམ་མི་འགྲོ་འདི་ཚོ་ལྟད་མོ་ལ་ཚོར་ལིག་དང་། སྨོན་ལམ་རྒྱག་དེ་རྒྱག་གི་རེད་དང་། འགྲོ་གི་མི་འདུག་ར་ནི་ཡག་པོ་མ་ར། ཨོ་ཀེ་གའི་སི། ད་ང་རང་གཉིས་ཡོད་ར། ད་ནི་སྨན་ཁང་དུ་སླེབས་འགྲོ་མི་འདུག་ད་དེ་ནི་མ་ལམ་ཁ་འགྲོ་ཞིག་ཀྱང་ནས་ཤོད་ར། ཨ་ནི་སྐད་ཆ་བཤད་ཡ་མང་དྲགས་སོང་ས། ད་གན་མ་རེད་ཡ། འདི་ཚོ་ཁྱེད་ཡ་ཚང་མ་ལས་འགུལ་ར། ད་སྨན་ཁང་སླེབས་འགྲོ་འདུག་ད་ངས་སྟོན་གི་སྟོན་གི་ཆོག་དེ་མ་ཞུ་གི་ཞུ་གི་ལས་ཀ་འགྲོ་ཉག་ས་མང་། 2000 years. ཡའོ་ལྷན་རྒྱས་ཡང་རྒྱ་ཁྱབ་ཅིག་ད་ང་རང་གཉིས་སྨན་ཁང་ནས་བལྟས་ར། ཡ་མ་ཞེ་པོ་རྒྱུ་ཡིན་ད་དཀོན་མཆོག་གསུམ། ས་ཚོད་ཚོད་ད་ལྟ་ཤི་ནས་ཚར་སོང་། ད་ལྟ་ཚོད་ཚོད་ད་11་ཟིན་པའི་གི་ཕལ་ཆེར་ཕལ་ཆེར་11་ཡོད་ཚར་ཞེ་བའི་ཚོད་དེ་ད་ད་འདི་རེད་ད། ཞེ་བའི་སྔ་བོ་ད་ང་ཚོ་ཚོད་ཚོད་ནང་ནས་ཚོད་ཚོད་8་པ་ཞིག་ལ་ཐོན་ཁ་བྱས་ན་ཡོད་ར། ད་འོ་འདི་རེད་ར། ད་ལྟ་ད་ཚོད་ཚོད། ད་ཁྲག་ཅིག་ཞིག་དེ་ལ་ཁ་ཡོད་ན་སེམས་ཀྱི་ཆང་། ད་ཁྲག་ངོ་ད་ཡོད་ར། ག་དུས་ནས་ཁྲག་བརྟག་དཔྱད་བྱེད་དགོས་ཡོད་ར་ད། སྨན་ཁང་ན་རེ་རེ་ལི་ར་ཁྲག་བརྟག་དཔྱད། ད་ལུང་པ་གང་བྱེད་དགོས་ར་ད། OTPT ལ་འགྲོ་དང་HB མཁལ་མ་ད་མང་པོ་ཡོད་རེད་ད། མོ་ལ་ཁྲག་བརྟག་དཔྱད་བྱེད། ནང་ནང་ལས་ན་ང་མྱང་རོ། འདི་ནི་ཡང་ངེད་ཀྱི་འདི་ལག་མེད་ད་ཡང་ང་ར་མོ་ནི་མྱང་ང་གང་ངེད་ནི་གས་མེད་ད། ད་མོ་མོ་གི་པུ་རི་ཚོང་པ་འགྲོ་རུ་ར། བུ་མོའི་ཚོགས་པ་ལ་མོ་སྐྱིད་པོ་བྱུང་རུ་ར་སྐྱིད་པོ་བྱུང་ས། མོ་འདི་སྐྱིད་པོ་བྱུང་རུ་ད་ད་ག་རང་གི་ང་རང་ངེད་ར། པུ་རི་འགྲོ་གི་བུ་མོའི་ཚོགས་པ་ནས་ངོས་ནས་རེད་རོ། ཚོགས་པ་ག་ཚོད་ར་སེམས་ཤུགས་སྐྱིད་པོ་སྤྲོད་འདུག་ཁོ་ཚོ་ག་རེ་བྱེད་ཀྱི་འདུག་ན་ད་ཚོད་ཅིག་ཙམ་པ་ཡོང་གི་འདུག་ན་ཡ་ད་མེད་འདུག་ད་མང་པོ་མེད་རོགས་འདུག་ད་ཡིན་ནའི་ཤེས་ཀྱི་མི་འདུག་ཨ་ཚེ་རིང་པོ་སྐྱིད་འདུག་འདི་ང་རང་ཁོང་ཚོ་ག་རེ། ར་འོ་འདི་འགྲོ་ཆི་ནི་ང་ད་སྐྱིད་པོ་ཡོད་ར། ཨོལ་ཝེ་སི་སྐྱིད་པོ་ཡོད་ར་ཁོ་ཚོ། ངས་མོ་ལ་རོགས་པ་བྱེད་དགོས་ར། ནམ་མཁའི་བླ་མ་དཀོན་མཆོག་ང་ལ་ད་ག་རང་གིས་གཟིགས་དགོས་ར། པུ་ར་སཔོར་ཊི་ཡོད་ད་ཁོ་ང་ལ་ཅི་མ་བྱེད་ལེན་མ་ད་ང་རང་ཚོགས་པ་ཏོག་ཏོག་ཡོད་ཚད་པུ་ར་ནས་འཛུལ་ནས་ང་རང་ཁུ་ཤི་ར་འཛུལ་འཛུལ་ལ་ར་ག་བ་ལས་ཀ་ནས་འགྲོ་ག་ལ་ར་རྒྱུག་མ་ཞིག་མ་འགྲོ་བྱེད་མོ་ཁྱོད་ཚོགས་པ་ལྟར་ལྟར་ཚོགས་པ་ནས་འཛུལ་ཚིག་གཅིག་ལེན་མ་ད་ང་རང་ར་ནི། གར་ཅིན་ལབ་པ་འདི་ཚོ་མ་ལབ་པ་རྒྱུ་མཚན། བུད་མེད་ཚོགས་པ་གཞོན་ནུ་ལ་ཞུ་ད། འདི་འདི་ང་ཚོ་བོད་པ་གི་བྱེད་ར། ཕྱི་རྒྱལ་ཁབ་མི་གི་བྱེད་མ་ར་མ་རེད། ང་ཚོ་བོད་པ་གི་ད་ལྟ་ནས་ང་ཚོ་ཁྱོ་ག་སྐྱེ་དམན་ལ་བཀག་བཞག་པ་ཡིན་ན། སྐྱེ་དམན་སེམས་ཤུགས་ཆག་གི་རེད། ནང་ལོགས་ལ་སྤུ་གུ་དེ་ཚོས་ཧ་གོ་ར། ཨ་མ་ཨ་མ་ཨ་ཕ་འདི་བྱེད་ཨ་ཕ་གི་ཨ་མ་ལ་འདི་བྱེད་ད། འདི་ག་རེ་ཡིན་ན་བསམ་མིན་གི་བསམ་སྲིད་ར། ང་ཚོ་གཞུང་འདི་ལ་དགའ་གི་མེད་ན་བུད་མེད་ཚོགས་པ་ཡག་པོ་མེད་ན་ཨ་ཕ་དགའ་གི་མི་འདུག་འོ་འདི་རེད་ཅེས་བསམ་སྲིད་པ་ར་རེད་མ་རེད། འོ་འདི་ཡིན་ར། མོ་རང་ད་ངེད་ང་ལ་ག་རེ་ལབ་ར་མོ་རང་སྐྱིད་པོ། ངེད་ཀྱི་མོ་རང་ལ་ག་ཅི་ནས་སྐྱིད་པོ་ར་ན་མོ་རང་ངེད་ཕྱི་ལོགས་འགྲོ་གོ་ར། ཡིད་ཆེས་བྱེད་གོ་ར་མོ་རང་100%ནས་ལས་ཀ་སྡུག་ཅག་བྱེད་ཀྱི་མ་རེད་ལབ་ཅོ། མོ་རང་གི་འཁྲིས་ནས་ར་ངེད་འཁྲིས་ལ་ནི་ངེད་ཀྱི་སེང་ངེད་ཀྱི་རྒྱ་ཐུག་ས་རེད་ར། འོ་འདི་རེད། ཨ་ནི་མོ་རང་ད་པེ་ཤ་ཡོད་ན་ད་སོ་སོ་ཟ་གཏོང་སྐྱིད་པོ་བྱེད་ནས་འདུག་ར་འདི་ཁེ་བཟང་རེད་མ་རེད། འོ་འདི་རེད་རེད་ཡ་ད་ངས་དྲན་ལིང་སྙིང་རྗེ། ཝེ་བཀྲ་ཤིས། སྐྱིད་པོ་འདུག་ཨོ་སྐྱིད་པོ་ཡོད་ན་འགྲིག་གོ་ད་བས་ད་ག་རང་རེད། कल हो ना हो, आज तो है। तेरे साथ हो तो मुझे क्या करनी है? Yesterday is a history. Tomorrow is a mystery. Today is a joy. Enjoy. སྐྱིད་པོ་བཏང་ཤིང་། སང་ཉིན་ཐུག་ཡ་ཡ་ནི་ད་ལྟ་ནང་ཁ་ཁ་ལ་འགྲོ་ཤིང་། ད་ལྟ་ད་དུ་བ་ལ་མེ་སོར་ལ་ཚ་བ་ཞུ་འདུག་ར། དངོས་གནས་ཚ་བ་ནི་དངོས་གནས་ཚ་བ་ཞུ་འདུག་ད་ངས་འདི་ནས་ཕར་ཡོང་ཆོག་ཅིག་སྟོན་དགོས་ར་ཁོ་ཚོ། ཚང་མ་བཀྲ་ཤིས་བདེ་ལེགས། Once again guys. ད་ལྟ་ང་རང་གཉིས་ཡོད་ར། འདི་ནས་ཡང་གོམ་པ་བརྒྱབ་ནས་འགྲོ་ཡ་རྒྱ་གར་ཅིག་ནོར་སྐྱོ་ཅིག་ལ་སྐྱེལ་ཤག་གོ་ས་ལ། ཡང་ནོར་སྐྱོ་ཞུ་ཅིག་ལ་སྐྱེལ་སོང་ར། ད་ངས་ཁྱེད་རང་ཚོ་ལ་ཡོང་ཆོག་མེ་སོར། མེ་སོར་མན་ཌི། That is Mysore Sabji Mandi in Salgar. ཨ་མ་ལགས་ད་ལྟ་ཟ་ཡ་མེད། ཁྱེད་རང་ཟ་ཡ་མེད། ཁྱེད་རང་མགོ་ལ་ཆོད། ཨ་མ་ལགས་ག་རེ་བྱས། ཨམ་རུ་ད་ལྟ། ལྗང་གུ་ལྗང་གུ་བཏིང་ཤག་སབ་ཇི་མན་ཌི་ལ་ཡོད་ར་ཞེ་པོ་འདུག་གས། འདྲ་མ་འདྲ་རྒུན་འབྲུམ་དང་འདྲ། ང་དེ་ནས་ཕར་ཤ་ཏོག་བཙོང་ཡ་ཞིག་འདུག་ཀི་ལོ་ཡི་ས་རེད། སྙིང་རྗེ་མོ་འདུག་ཡ། འོ་འདི་གི་རེད། སྙིང་རྗེ་དྲགས་ནས། སྙིང་རྗེ་དྲགས་རྗེ་དྲགས་ནས་ར། ཁྱེད་ག་ཡིས་ད་ང་རང་ཡིན་ད་ནི། ད་འདྲ་མ་འདྲ་བཙོང་ཡ་འདུག་ད། ཏར་བུ་ཇ་ཡི་འདུག་ཏར་བུ་ཇ་མ་ཁར་བུ་ཇ། ཁར་བུ་ཇ། པའི་ནེ་པལ། ཆ་ཚང་འདུག་ད་ང་རང་གཉིས་ད་ལྟ་རུམ་ནས་ཐོན་འགྲོ་ཡ་ཡིན་ར། ཨ་ནི་ནང་ལ་ད་འགྲོ་ཡ་ཡིན་ཤར་རྒྱག་ཨ་ནི་ད་ཚང་མ་ལ་འོན་ཏེ་རོ་ཆི། རེད་ཤག་ལ། གཞན་དག་དམིགས་བསལ་ཟིན་ཏེ་ཁྱེད་སྟོན་ཡ་ཟེར་མི་འདུག་ར། ཨ་ནི་ད་ང་སྟོན་གི་སྟོན་གི་ཆོག་མ། བཀྲ་ཤིས་ཡང་བསྐྱར་སྐྱབས་སུ་མཆི་ར། ད་རུམ་ནས་མར་ཐོན་ལེ། ཨ་ནི་ད་འགྲོ་ཡ་ཡིན་པ་ཡོད་ཉི་མ་ཚ་བོ་འདུག་ཡ། ད་ད་ལྟ་ཨོ་ཊོ་འགྲོ་ཆི་སྒུག་བསྡད་ཡོད་ར། ཨོ་ལོ་མོ་ལོ་འགྲོ་ཆི། མ་རེད། ད་འདི་རུ་བསྡད་ཡོད་ད། ཨོ་ཀེ། དེ་རིང་སེམས་པ་རུ་འཚབ་ཉེ་རུ་བྱེད་དེ་ཡ། དངོས་གནས་འོ་ར། མ་བསྡད་སི་སི་འགྲོ་ཞིག་འདུག I don't know. ཡ་ཡ་ཨོ་ཀེ་གའི་སི་ནས་ཤོར་སྟོན་གི་སྟོན་གི་ཆོག Later. ཡོ། ལྷན་རྒྱས་ཡང་བསྐྱར་བསྐྱར་དུ་ཅིག་ད་ང་རང་གི་ནང་སླེབས་ཚར་ཡིན་པ། ར། བེ་ལ་ཀུ་པི་ལ། བེ་ལ་ཀུ་པི་སླེབས་ཚར་ཡིན་ར། ད་ངས་སྒྲུང་ཞུ་ལ་བཤད་འོ་ལ། ཨ་ནི་ཡ་ཡ། ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་བཀྲ་ཤིས་བདེ་ལེགས། ད་ང་རང་གི་ནང་སླེབས་ནས་ཁ་རོག་འགྲོ་ཟེར་བ། ད་ང་དེ་ལས་ད་ལྟ་ཁྱི་ཁ་ལག་འགྲོ་ཅིག་བཟོས་དེ་གའི་ཆ་ཚང་བྱས་ཡིན་པ། ད་དེ་གའི་ཆ་ཚང་ཚར་ཚར་སོང་། ད་ཁ་ལག་བཟོས་ཚང་མ། ད་ཁྱི་ཁ་ལག་བཟོས་དང་ཨ་ནི་ང་རང་གི་ཇ་ཅིག་བཏུང་ཡིན་ར། ཇ་ཅིག་བཟོས། ཚང་མ་ཚར་སོང་། མིའི་ཁ་ལག་བཟོས་ཚར་སོང་ར། མི་ཁ་ལག་ཤ་དང་འབྲས་རེད། ཤ་འབྲས་རེད་བ། ཤ་འབྲས་རེད། འོ་འདི་རུ་བྱས། ཨ་ནི་ད་ཁ་ལག་འོ་ར་ས་སྟེང་གི་མི་ནས་ཡང་སླེབས་སོང་། ང་མི་ནས་ཡང་སླེབས་དུས་ང་ཚོ་ང་ཕ་གི་ལ་བསྡད་བསྡད་ཡིན་པ། ཨ་ནི་རྒྱ་གར་གཅིག་སླེབས་སོང་། ཁྱོད་རང་ཚོ་འགྲོ་ཡ་ཡིན་པས་ཟེར་མོ་ཊ་ནང་ལ། ངས་ལབ་ཡིན་པ་འགྲོ་ཡ་ཡིན། ག་ཚོད་རེད་ལབ་ཡིན་པ། དང་པོ་ངས་བ་སི། किराया कितना लेगा ལབ་ཡིན་པ། ངས་ཁོ་ལ་पैसा कितना लेगा ལབ་ཡིན་པ། ཨ་ནི་ཁོ་གིས་ལབ། एक सवारी है सर, आप लोग बस से भी किराया दे दो सर, बस का ज़्यादा, बस से थोड़ा ज़्यादा दे दो सर। བ་སི་ནང་ལོགས་ལ་སྒོར་མོ་100་100་རེད་བ། ཁོ་རང་གིས་ང་ཚོ་ལ་འོ་འདི་རུ་ད་སྒོར་མོ་ཕལ་ཆེར་ང་རང་གཉིས་ལ་150་50་300་འགྲོ་སོང་བ། ང་རང་གཉིས་300་འགྲོ། འདི་ག་ལ་མི་གཞན་དག་ཞིག་འདུག་ར། ཁོ་རང་གིས་ཁས་ལབ་མ་སོང་། ཁས་མ་རེད་ཟེར། ཁོ་རང་ཚོ་ངོ་ཤེས་ཀྱི་ཡོད་ཟེར། ད་ཁ་ཆེ་རུ་གཅིག་པར་མི་ངོ་ཤེས་ཀྱི་ཡོད་ཟེར། ཁ་ཆེ་ཡང་ཧ་གོ་མེད་ར། སྐད་ཆ་དྲིས་པས་ཁྱེད་རང་ཁ་ཆེ་ཡིན། ངས་པར་འདི་བླུག་ར། མི་འདི་ག་ཆེ་ཕོན་ནམ་བར་བཞག་ཁྱེད་རང་ཚོ་གལ་སྲིད་ཊེག་སི་དགོས་ཡོད་ན་ད་ར་མི་ནས་ཡང་མེ་སོར། ད་མེ་སོར་ནས་ཡར་བས་དེ་གཞིས་ཆགས་སླེབས་ན་1600་རེད་ཤག་ར། ཁྱེད་རང་ཚོ་1600་རེད་ཟེར། ང་འདི་མང་པོ་ལེན་གྱི་མེད་ཟེར། ཡིན་ནའི་ད་མོ་ཊ་ཡང་རྫིག་པོ་འདི་ཡང་མ་ད་ཡང་མོ་ཊ་འགྲིག་ཤག་ད་ཨི་ནོ་ཝ་རེད། ཨིན་ཌི་གོ་རེད་ཤག་ར། ཊ་ཊ་ག་ད་ཨེ་འདི་རུ་ཆི་རེད་ཤག་ང་རང་སྐྱིད་པོ་རུ་བྱུང་སོང་། ད་ང་རང་ར་བི་ཌིའོ་རུ་བཟོས་ར་མ་སོང་ཡང་ཡག་པོ་མིན་ད། མི་མདུན་དེ་ཡང་ཌིས་ཊརབ་རུ་བྱེད་ན་བསམ་སོང་ར། ཨ་ནི་བི་ཌིའོ་རུ་བཟོས་མེད་ར། འོ་འདི་རུ་ཆི། འོ་འདི་རུ་ཆི་རེད་ཡ། ང་རང་གཉིས་ད་འོ་འདི་བྱས་ནས་ང་རང་གཉིས་ད་བེ་ལ་ཀུ་བ་སི་ནང་སླེབས་ཡིན་པོ། ཁ་ཆེ་ན་ན་བེ་ལ་ཀུ་པི་ལ་ང་རང་གཉིས་སྦག་སྦག་བཞག་ཡོད་ར། འོ་ནས་མི་ནས་བེ་ལ་ཀུ་པི་ནས་ཡང་སླེབས་ལས་སླ་ཡོད་ར་བསམ་སོང་། ད་འོ་འདི་རུ་བྱས་ནས་ནི། འོ་འདི་རུ་བྱས་ཁོ་སླེབས་སོང་། ཨ་ནི་འགྲིག་གོ་རེད་ལབ་ནི། ང་རང་གཉིས་བེ་ལ་ཀུ་པི་བར་དུ་པབ་སྐད་ད་ལས། ཁོ་ཡི་བེ་ལ་ཀུ་པི་འགྲོ་ཡ་ཡིན་ཟེར། ནི་འགྲིག་གོ་ལས་བོ་ད་ཆ་ཡི་ལས་ཐེང་ཀྱུ་ཅི་ལས། ནི་ཁོ་དང་གཉིས་པར་ཞིག་རྒྱག་ག་ཕྱིན་པ། པར་དེ་ངས་སྟོན་གོ་ལོ་ཁྱེད་ཚོ་ལ། ནི་འོ་འདི་རུ་བྱས་རེད་ཡ། ང་རང་གཉིས་པར་ཞིག་རྒྱག་ཡིན་པ། ཐེང་ཀྱུ་ཐུགས་རྗེ་ཆེ་ལས་རོ། ནི་ཁྱོད་རང་ལ་ནི་ཊེག་སི་མི་མང་མི་གང་ད་ང་རང་གིས་ད་མི་བཞག་ཡ་ད་བྱ་གི་རེད། ད་ཁྱོད་རང་རོ། ནི་མང་ཉུང་ཅིག་ར་བ་ད་སྨོན་ལམ་ཡོད་འགྲོ་ལབ་ཡིན་པ། འོ་འདི་རུ་བྱས་ནི་ཁོ་རང་ཡི་དགའ་ཤག་ར། ང་ཡི་དགའ་སོང་ར། ཁ་ཆེ་ན་ན་ང་རང་གཉིས་བ་སི་ནང་སླེབས་སོང་ན་ཡང་འདི་ལྷོད་ལྷོད་བྱས་ནས་སླེབས་འགྲོ་ཡོད་མ་རེད་ར། ཨ་ནི་ད་ལྟ་ཞུ་འགོར་གི་ར། ང་ཚོ་ཡར་སླེབས་ནས་ང་རང་གཉིས་མེ་སོར་ནས་ཁ་ལག་ཟ་མེད། ཡར་སླེབས་མ་ང་རང་གཉིས་ཏོ་ཁ་ལག་ཟ་ཡ་ར། བ་སི་ཊེན་ལ་ཁ་ལག་ཟ་ཡ་རྩིས་རྒྱག་ཡིན་པ། མིལ་ཟ་ཡ་རྩིས་རྒྱག་ཡིན་པ། ཨ་འདི་མ་རེད། ཨ་ནི་མི་དེ་ཐུག་སོང་། ཞོགས་ཀས་ང་ལ་ཊེག་སི་དགོས་ཡ་ལ། ཊེག་སི་མི་དགོས་ལབ་ཡིན་པ། बस में जाएगा འགྲོ་ལབ་བྱས་ཡིན་པ། ཡང་ཁོ་ཡང་བེ་ལ་ཀོ་པི་འགྲོ་ཡིན་པ། ད་ང་ཚོ་ཧ་གོ་འདུག་ར། ཁོང་ཚོ་བེ་ལ་ཀོ་པི་ཡིན་པ་ང་ཚོ། འོ་འདི་རུ་ཆེ་རེད་ཡ། ད་ང་རང་གཉིས་ཀྱི་ད་རེས། འདི་ནས་ཡང་། སྒོར་མོ་1000་འབུལ་རེད། ཁེའུ་ཡིན་ང་ཧ་གོ་མེད་ད་ལ། ཁེའུ་ཡིན་གོང་ཆེན་པོ་ཡིན་ཧ་གོ་མེད་ལ། ཨ་ནི་འགྲོ་མྱོང་མེད་ལ། རེད། མོ་གི་ལབ་པ་ནང་བཞིན་རེད་རོ། ང་རང་ང་ཚོ་ཧ་གོ་གོ་མ་རེད་རོ། ང་རང་གཉིས་འགྲོ་མྱོང་ཡོད་མ་རེད། ང་རང་གཉིས་བཱས་ནང་སླེབས་ཡོད། 1600་ཁེའུ་ཡིན་མིན་ངས་ཧ་གོ་མེད་ད། དྲང་པོ་ཡིན་ད་རོ། ཁོ་གི་ད་ང་ཚོ་ག་འདྲ་ཡིན་མིན་ངས་ཧ་གོ་མེད། ཁོ་རང་ཚོ་གི་ད་ཨ་འདི་རོ་ཅིག་ལ་ར། ཁོ་རང་གི་1600་ཡིན་ས། ཨ་ལས་ནི་འགྲིག་གོ་རེད་ལབ་ཡིན་པ། ང་ཚོ་ནི་ཁེ་ང་རང་ཚོ་ག་ལ་འོ་ད་བཱས་ཁ་ཅིག་སྒོར་མོ་300་སྤྲད་རེད་ར། 300་སྤྲད་ནས་ཡར་སླེབས་རྒྱུ་རེད་ར། འོ་འདི་རུ་ཅི་རེད། ད་ང་རང་གཉིས་ད་འོ་འདི་རུ་ཅི་རེད་ཤེས་ཡ། ཨ་ནི་གྲོགས་པོ་ཚོ་ནི་དམིགས་བསལ་གྱི་ད་ཁེ་ལས་སི་སྟོན་ཟེར་མི་འདུག་ར། ཚང་མ་གིས་ང་ལ་རྒྱབ་སྐྱོར་ཧུར་ཐག་འབད་ཐག་གནང་གི་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ར། བཀའ་དྲིན་ཆེ། ངས་དང་པོ་སྦག་སྦག་འདྲ་ཞིག་ཉོས་ཡིན་ལ་ས། འོ་འདི་ཡང་རྫུན་མ་རེད་ད་ལོ། རྫུན་མ་རེད་ད། ངས་ད་ཨ་ང་རང་ཀྱག་ཀྱག་བྱས་ད། ངས་ད་ཨ་མིང་འདྲ་ཊའི་ཊལ་འདྲ་བྲིས་ས་མི་འདུག་ཡ། ཁ་ཚོང་རྒྱག་རེད་ལ། ཁ་ཚོང་རྒྱག་ ཁ་ཚོང་རྒྱག་ཡིན། ཁ་ཚོང་རྒྱག་ཡིན་ལ་ངས་ར། ད་ངས་ད་ཨ་ད་རྫུན་མ་འདྲ་ཅིག་བཤད་རེད་ར། དགོངས་དག་ཞུ་ཡ་ཡིན་ར། ད་ཨ་ཇོག་འགྲོ་ལ་ཡིན་མི་གེ་ལ་བའིག་ཅིག་འདུག་པར་ཞིག་རྒྱག་ཡིན་ར། ཁྱེད་རང་ཚོ་ཧ་ཡུ་ཊུབ་ལྟ་མཁན་ཅིག་དངོས་གནས་ཀྱི་ཡག་པོ་ལྟ་ཡིན་ན་ཧ་གོ་གི་རེད་ཡ་ལེ། བའིག་སྐད་ཆ་ཏོ་མི་འདུག་ཨ་བསམ་གི་རེད། གཞན་ང་ཚོ་སྦག་སྦག་ཉོ་ས་ལ་འགྲོ་ཨིན་ཀོ་ཡ་རིང་འགྲོ་བྱེད་ཤུ་ག་འགྲོ་རེད། པེ་ཤ་ག་ཚད་སྤྲད་ཀྱི་རེད་ལས་སྐད་ཆ་འགྲོ་བྱེད་ཡུ་ཊུབ་ཅིག་ཏུ་བཟོས་ཀྱི་ར་ར། དེ་ནི་མི་འདུག་ཨ་ནི་ད་ག་སེ་འགྲོ་བཟོས་ཡིན་པ། འདི་བ་དེ་ལ་ཨེན་ཌིང་མི་འདུག་འོ་འདི་རེད། Just joking རེད། ཨ་བ་ས། ཡ་ཡ། འོ་འདི་འདྲ་ཅིག་རེད་ར། ད་འོ་འདི་འདྲ་ཅིག་རེད་ཤག་ཨ་ནི་ད་དམིགས་བསལ་གྱི་ཁེ་ལས་ཟེར་མི་འདུག་ཡ། ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་མུ་མཐུད་ནས་ར། जय तिब्बत, जय भारत, བོད་རྒྱལ་ལོ།